ལས་གཞི་འདི་བང་སྒྲིག་པའི་སྐབས་ལ་གལ་ཆེ་ཤོས་དེ་དང་པོ་དེ་ག་རེ་བྱེད་ལབ་ན། ང་ཚོ་མི་དང་འབྲེལ་བ་བཟོ་དགོས། ཡང་སེ་ཡང་སེ་འབྲེལ་བ་བཟོ་དགོས་འདུག་དངོས་གནས་སྟངས་ག་རེ་ཡིན་པ། ད་དུས་ཚོད་ག་ཚོད་བཏང་དགོས་ནས་མི་ག་ཚོད་རེ་རེ་བཅར་དགོས་ན་རེད། ཀེམ་བརྒྱ་ཤོག་རེ་རེ་བཅར་དགོས་ན་རེད། འདུག་བཅར་བྱས་ང་ཚོ་གྲོས་བསྡུར་འབྲེལ་བ་བྱེད་ཀྱི་ཡིན། ད་ད་རིང་འདིར་ང་ཚོ་དམིགས་ཡུལ་སྟོབས་དེ་འདྲ་འགྲོ་ཞིག་རེད། ད་ཡིན་ནའི་དུས་ཚོད་དེ་འདྲའི་ཤར་དུས་སྐབས་ལ་ང་ཚོ་འཛོམས་འཛོམས་མང་པོ་ཅིག་བྱེད་ཐུབ་མ་སོང་། ཡིན་པ་ཡིན་ནའི་ང་ཚོ་ལས་ཁུངས་ཤིག་དེ་བཙུགས་དུས་སྐབས་ལ་ང་ཚོ་ཉི་མ་ཉི་མ་ཉིན་རེ་ཉིན་རེ་ང་ཚོ་གི་འབྲེལ་བ་བཟོས་ནས། ད་དེ་ལ་ལས་ཁུངས་བཙུགས་དུས་སྐབས་ལས་བྱེད་ང་ཚོ་དེ་ནས་རང་བསྐྱོད་ཐུབ་ན། དེ་རང་གིས་ད་ང་ཚོ་འབད་བརྩོན་བྱས་བསམ་བློ་འགྲོ་གི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ནས་ཆེད་དུ་བཙུགས་པའི་གཞོན་སྐྱེས་ནུས་སྟོབས་རོགས་སྐྱོར་ཚན་པའི་ལས་གཞིའི་འོག་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་བདུན་ཕྲག་གཅིག་ཙམ་གྱི་རིང་ཟབ་སྦྱོང་དང་གོ་རྟོགས་སྤེལ་རྒྱུའི་ལས་གཞི་ཞིག་གནང་བཞིན་འདུག་ང་རང་ཡིན་ང་ཚོ་ད་རེ་རེ་བཙུགས་ཡས་ཞུ་ར། ཁང་པ་ཞིག་དགོས་རེད། ཁང་གླ་ཅིག་སྤྲད་དགོས་རེད། གློག་རིན་ཞིག་སྤྲད་དགོས་རེད། གླ་མིའི་དགེ་རྒན་ཞིག་དགོས་རེད། དེ་ལ་གསོལ་ཕོགས་ཤིག་སྤྲད་དགོས་རེད། འདི་ང་ཚོས་མིན་པ་ཞིག་སྦྱང་མཁན་ཡོད་ན་མཉན་ཡོད་རང་ལ་ཕེབས་རོགས་བྱེད། ད་ལྡི་ལི་ཡག་ག་སྦྱང་ཡ་ཡིན་ན་ལྡི་ལི་ལ་སྦྱང་ས་འདུག་ན་ཁྱོད་རང་ཚོ་ག་པར་སྦྱང་མཁན་ཡག་ག་འདུག་ནས་ཨ་ནི་ལྡི་ལི་ལ་འདུག་ན་ལྡི་ལི་ལ་ཕེབས་རོགས་བྱེད་ཟེར་བ། ལྡི་ལི་ལ་མ་གི་འགྲོ་སོང་ག་ཚོད་འགྲོ་སོང་གི་རྩིས་གཞི་དེ་དེ་འདྲས་རེད། ང་ཚོས་ད་ལྟ་སྦྱང་ཡ་རེ་རེ་ལ་སྒོར་མོ་འབུམ་གཅིག་གཅིག་བར་དུ་ང་ཚོས་ཀྱི་གནང་གི་ཡོད་རེད། དེ་ཡང་ཟླ་བ་འདིའི་ཚེས་4ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་ཟུང་དྲུང་བསྟན་འཛིན་མཁྱེན་རབ་ལགས་དང་། ན་གཞོན་ལས་རོགས་ཚན་པའི་འབྲེལ་མཐུད་པ་ནང་སྲིད་ལས་ཁུངས་ཀྱི་གཞུང་དྲུང་བསྟན་འཛིན་ལེགས་ལགས། སློབ་སྟོན་པ་སྐུ་ཞབས་བསྟན་འཛིན་ནོར་བཟང་ལགས་བཅས་ཆེད་ཕེབས་ཀྱིས་ལ་དྭགས་བསོད་ནམས་གླིང་ལ་སྤྱིའི་ལས་ཁུངས་སུ་མི་མང་མང་དག་ཞིག་འདུ་འཛོམས་གནང་བའི་ཐོག་ཟབ་སྦྱོང་རྒྱས་པ་ཞིག་གྲུབ་གནང་སོང་། ཨ་ནི་གཞན་པ་ཡང་short term course འདྲ་ད་ལྟ་vocational training center འདུག་དེ་ཚོ་ལ་ཡང་དགུན་ཁ་འདྲ་བོ་ཟླ་བ་གཅིག་གཉིས་འདྲ་བོ་དཔེར་ན་cooking བྱས་རོ། ཨ་ནི་hair dressing བྱས། beautician བྱས། plumber, electrician བྱས། ཨ་ནི་draftsman civil ལས་ད། དེ་ཚོ་རིགས་དེ་ཚོ་ཡང་བྱེད་ཐུབ་པ་ཡིན་ན་ཁོ་རང་དེ་ལ་construction དང་related, civil engineer related དེ་ཚོ་ལ་ཡང་ང་ཚོ་གཞོན་སྐྱེས་ལ་ལས་ཀ་རག་ཡ་གི་ཁེ་ཕན་ཞིག་འདུག་བསམ་གི་འདུག་ལ་དྭགས་ལ་ཨ་ནི་ཀམ་པུ་ཊར་ཅིག་བས་ཀྱི་ཅིག་ལས་འགུལ་ཞུ་ཡ་ལ་སོགས་འདི་ངས་ཀྱི་ཐུགས་རྗེ་གནང་ཞུ་ཡ་ལ། ད་ང་ཚོ་གཞོན་སྐྱེས་ཅིག་ཕ་མ་ཡིན་ཆ་ནས་ང་རང་ཚོ་ཕྲུ་གུ་དེ་ཚོ་ཡར་རྒྱས་གཏོང་ཡ་ཆེད་དུ་ལ་ཨ་ནི་ཁྱེད་རང་། ན་གཞོན་རོགས་སྐྱོར་ཚན་པའི་ལས་གཞི་YESS ཞེས་པ་ནི་དབྱིན་སྐད་དུ་Youth Empowerment Support དང་། ཆེས་ཐོག་མར་ཕྱི་ལོ་2003ལོར་ནང་སྲིད་ལས་ཁུངས་ནས་དབུ་འཛུགས་གནང་བ་ཞིག་ཡིན་པ་དང་། དེ་སྔོན་དམིགས་ཡུལ་གཙོ་བོ་ནི་བོད་པའི་སྤྱི་ཚོགས་ནང་ན་གཞོན་ལས་མེད་ཙམ་གྱི་ཆེད་ཡིན་ཀྱང་། ཕྱི་ལོ་2024ལོར་YESS Plus ཞེས་ཚད་གཞི་མཐོ་རུ་གཏོང་བའི་ཐོག་ནས་ན་གཞོན་ལོ་17དང་55བར་གྱི་མང་ཚོགས་ནང་ན་གཞོན་ལས་མེད་མ་ཟད། གློག་ཀླད་ཀྱི་ལས་རིགས་དང་རང་ཉིད་སོ་སོ་ཡི་འཚོ་བ་དང་འབྲེལ་བའི་ལས་རིགས་སྦྱོང་བརྡར་གནང་མཁན་རྣམས་ལ་རོགས་སྐྱོར་གནང་རྒྱུ་ཡི་ལས་གཞི་ཞིག་ཡིན་ཞེས་ནང་སྲིད་ལས་ཁུངས་ཀྱི་ཟུང་དྲུང་བསྟན་འཛིན་མཁྱེན་རབ་ལགས་ནས་འགྲེལ་བརྗོད་གནང་སོང་། མ་འོངས་པ་དུ་སོ་སོ་ངོས་ནས་ད་ལས་ཀ་ཕྱག་ལས་གནང་བསྡད་མཁན་ཅིག་ཡིན་པ་ཡིན་ན་རེད། ད་སློབ་གྲྭ་ཁག་ཡིན་ན་རེད། ག་བ་ཚོགས་པ་སྐྱིད་སྡུག་ག་བ་ལ་ཕྱག་ལས་གནང་གི་ཡོད་ན་རེད། ཚོང་རྒྱག་མཁན་ཅིག་ཡིན་པ་ཡིན་ན་རེད། སོ་སོའི་གི་ད་ལས་ཀ་བྱེད་པའི་སྐབས་སུ་ད་ང་ཅིག་སྦྱང་དགོས་ཡོད་ཟེར་བ། ངེད་ཀྱི་ད་འཚོ་བ་ཡར་རྒྱས་འགྲོ་ཡ་ལ་ངེད་ཀྱི་གསར་བ་ཅིག་སྦྱང་དགོས་ཡོད་ཟེར་བ། ཡང་མིན་ན་སོ་སོ་ད་ལས་ཁུངས་ཅིག་ལས་ཀ་བྱེད་ཀྱི་ཡོད་ནས་ལས་ཁུངས་ལས་ཀ་བྱེད་པའི་སྐབས་སུ། ད་ངས་འདི་ཅིག་འདང་གི་མི་འདུག་ཟེར་བ། ད་ངས་ཀམ་པུ་ཊར་ངེད་ཀྱི་སྤྱིར་བཏང་ལས་ཀ་འདི་ཡིན། དེ་ལས་ད་སྐད་ཆ་བཤད་སྟངས་ཀྱི་ཀོ་མུ་ནི་ཀེ་ཤན་ལབ་ཀྱི་རེད་བ། དེ་འདྲ་ཅིག་འདང་གི་མི་འདུག་ངས་ཅིག་ཡར་རྒྱས་བཏང་དགོས་ས་རེད། ངས་ཀམ་པུ་ཊར་ཡག་པོ་ཅིག་ད་སྦྱང་དགོས་ས་རེད། ངེད་ཀྱི་རྩིས་འདི་ཚོ་ཤེས་ཀྱི་མི་འདུག་ངས་སྦྱང་དགོས། ད་དེ་ཚོ་ལས་རིགས་ཆ་ཚང་རིགས་ལ་ད་ང་ཚོས་ཀྱི་རྒྱབ་སྐྱོར་ཞུ་ཡས་ཀྱི་དེ་འདྲ་ཞིག་ཡིན་ཞུ་ཡིན་པ། ད་དེ་ནང་ལོགས་ལ་ང་ཚོས་ཀྱི་ད་ལས་མེད་དེ་འདྲ་སླེབས་ཀྱི་ཡོད་རེད། མཐོ་རིམ་སློབ་གྲྭ་འགྲོ་མཁན་སླེབས་ཀྱི་ཡོད་རེད། ད་མཐོ་རིམ་སློབ་གྲྭ་འགྲོ་མཁན་ཡིན་པ་ན་ད་ཁོ་རང་ཚོ་ང་ཚོ་སྤྱིར་བཏང་ང་ཚོས་ཀྱི་ཞུ་ཡས་ལ་དེ་འདྲ་རེད། ད་བསམ་བློ་བཏང་སྟངས་དེ་ལ། ཡང་མིན་ན་ནི་སོ་སོ་གི་ད་ཀོ་ལེཇ་མཐོ་རིམ་སློབ་གྲྭ་ཐོན་ཚར་བ་ཡིན་ནའི་རེད། ག་འདྲ་ཡིན་ནའི་ད་འཚོ་བ་སྐྱེལ་དོན་དག་ལ་ཡང་མིན་ན་ནི་ཚོགས་པའི་ནང་ལོགས་ལས་ཀ་བྱེད་གར་འགྲོ་བར་ད་ཨེམ་པ་ལོ་ཡི་ཆགས་དགོས་རེད་ལབ་ཀྱི་རེད་བ། ཡང་མིན་ན་ནི་སོ་སོའི་ངོས་ནས་ད་ཚོང་ཅིག་རྒྱག་དགོས་རེད། ད་སོ་སོའི་ཕ་མ་བུ་རྒྱུད་ཀྱི་ཚོང་ཡིན་ནའི་རེད། ཚོང་གསར་བ་ཅིག་རྒྱབ་དགོས་ཡིན་ནའི་རེད། ཚོང་རྒྱག་འདི་གཉིས་ཀྱི་ད་ལམ་ཁ་དེ་རེད། དེ་རང་འདི་གཉིས་ཀྱི་ལམ་ཁ་དེ་ལ་ད་ང་ཚོས་ཀྱི་རྒྱབ་སྐྱོར་ག་རེ་བྱེད་དགོས་ཡིན་ནའི། སི་ཀིལ་ཌི་ཝེ་ལོབ་མེན་ཊི་སྒང་ལ་ལས་རིགས་སྦྱོང་བརྡར་གྱི་ཚོང་རྒྱག་མཁན་བྱས་ན་དེ་ལ་དཔག་པའི་གི་ང་ཚོ་སྦྱོང་བརྡར་ཕུལ་ཡ་ཡོད་རེད། དེ་ནང་བཞིན་གྱི་ད་མཐོ་རིམ་སློབ་གྲྭ་ཐོན་ཚར་ནས་ད་སོ་སོ་ལས་ཀ་ཅིག་འཚོལ་གར་འགྲོ་གི་འདུག་ནས་ད་ཨིན་ཊར་བིའུ་སྤྲད་དགོས་རེད། རེ་ཟུ་མེ་བྲིས་དགོས་རེད། ད་ལས་ཀ་བྱེད་པའི་སྐབས་སུ་ད་དེ་འདྲའི་ང་ཚོའི་གི་སོཕ་སི་ཀིལ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་རིགས་ཅིག་དེ་ཚོ་སྒང་ལ་ང་ཚོའི་གི་ད་རོགས་པ་ཞུ་གི་ཡོད་ཞུ་ཡ་ཡིན། ལ་དྭགས་བསོད་ནམས་གླིང་གཞིས་ཆགས་དང་སྦེ་ལ་ཀུ་པེ་གཞིས་ཆགས་སུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ནས་ན་གཞོན་རོགས་སྐྱོར་ཚན་པའི་ལས་ཁུངས་ཤིག་དང་། ལས་བྱེད་གཉིས་གསར་འཛུགས་གནང་རྒྱུ་ཡིན་པ་དང་། དེའི་ནང་སྡེ་ཚན་གཉིས་ཡོད་པའི་ནང་ནས་གཅིག་དྲ་འཛིན་གློག་ཀླད་ཅན་དུ་གྱུར་པའི་ཌི་ཇི་ཊ་ལའིཛ་དང་། ཚོང་ལས་ལྟེ་གནས་བི་ཛི་ནེ་སི་ཧབ་བཅས་ཡོད་གསུངས་སོང་། དེ་ལས་ཁུངས་གཉིས་དེ་ག་རེ་ཟེར་ཞུ་བ་ཡིན་ན། ལས་ཁུངས་གཅིག་ནང་ལོགས་ལ་ང་ཚོ་ཚན་པ་གཉིས་ཆགས་ཀྱི་ཡོད་རེད། ད་ང་ཚོ་ནང་སྲིད་ལས་ཁུངས་ཀྱི་ནང་སྲིད་ལས་ཁུངས་ན་གཞོན་རོགས་སྐྱོར་ཚན་པ་གི་ད་ཡན་ལག་ལས་ཁུངས་ཞུས་ནའི་འགྲིག་རེད། དེ་ནང་ལོགས་ལ་ང་ཚོ་དྷ་རམ་ས་ལ་རྩ་བའི་ང་ཚོ་ཡན་ལག་ལས་ཁུངས་ཡོད་ཅིག་རེད། ད་ལས་ཁུངས་མ་གི་གང་གི་ལ་ཆེ་རེད་བ། མེག་ལོར་གངས་ཅི་ཁོ་རང་ལ་དེ་འདྲའི་ལས་ཁུངས་ཡོད་རེད། འདི་ནང་ལོགས་ལ་ང་ཚོ་གི་སི་ཀིལ་ཌི་ཝེ་ལོབ་མེན་ཊི་མང་པོ་ཞིག་ད་ལས་རིགས་སྦྱོང་བརྡར་དང་འབྲེལ་བའི་གི་དེ་འདྲའི་ཟབ་སྦྱོང་དུས་ནས་དུས་སུ་མང་པོ་གནང་གི་ཡོད་རེད། ཀམ་པུ་ཊར་དང་དེ་འདྲའི་སྒང་ལ། ད་ང་ཚོ་ལ་དྭགས་གཙོ་བའི་གི་ལས་ཁུངས་འདི་ནང་ལོགས་ལ་ལས་ཁུངས་ནང་ལོགས་ལ་ཆ་ཤས་གཉིས་ཅིག་ཆགས་བསྡད་ཡོད་རེད་བ། དེ་ཆ་ཤས་གཉིས་ནང་ལོགས་ནས་གཅིག་ང་ཚོའི་གི་ད་Digital Learning Center འདི་ལ་འདི་ཞུ་དུས་ཙམ་པ་ལ་འདི་རེད། ག་ལབ་དགོས་རེད། ད་སོ་སོའི་ད་དེང་སང་དུས་ཚོད་ནང་ལོགས་ལ་ད་འདས་པའི་ད་འབྱུང་འགྱུར་ལོ་ལྔ་ནང་ལོགས་ལ་གལ་སྲིད་སོ་སོའི་གི་ད་སློབ་སྦྱོང་ག་ཚོད་ཡོད་པ་ཡིན་ན་རེད། སོ་སོའི་ལག་རྩལ་ག་ཚོད་ཡོད་པ་ཡིན་ན་རེད། ཡིན་ནའི་ཁྱོད་རང་ལ་ཀམ་པུ་ཊར་གི་རྩལ་འདི་ རེད་བ། ཀམ་པུ་ཊར་བེད་སྤྱོད་བཏང་སྟངས་དང་འདི་གི་རྩལ་དེ་མེད་པ་ཡིན་ན་སོ་སོ་རྗེས་ལུས་ཐེབས་ཀྱི་ཉེན་ཁ་ཡོད་དུས་ཙམ་པ་ལ་ང་ཚོས་ཀྱི་Digital Learning Center ད་ཀམ་པུ་ཊར་བེད་སྤྱོད་བཏང་སྟངས་འདི་སྒང་ལ་ང་ཚོས་ཀྱི་ད་གཞོན་སྐྱེས་ཡིན་ནའི་རེད། ད་སོ་སོ་གི་ལོ་ན་ག་ཚོད་ཡིན་ནའི་རེད། སོ་སོ་ལས་ཀ་བྱེད་བཞིན་པ་ཞིག་ཡིན་ནའི་རེད། ང་ཚོ་ལས་ཁུངས་འདི་ནང་ལོགས་ལ་ཨ་ནི་ཀམ་པུ་ཊར་གྱི་ཐོག་ནས་ཨ་ནི་ད་སོ་སོ་གི་basic computer ལབ་ཀྱི་རེད་བ། ད་རྨང་གཞི་གི་ཀམ་པུ་ཊར་སྦྱང་ཡ་ནང་ལོགས་ཀམ་པུ་ཊར་ཊའིཔ་རྒྱག་སྟངས་ཡིན་ནའི་རེད། Microsoft Word བེད་སྤྱོད་བཏང་སྟངས་ཡིན་པ་ནའི་རེད། Excel བྱས། དེ་ནས་ཡང་མཚམས་མཚམས་ཁ་ཤས་designing སྦྱང་མཁན་དེ་འདྲ་ཡོད་རེད། ཡང་ལས་ཀ་ཁ་ཤས་ཡང་འདི་ལས་མཐོ་བ་དེ་འདྲ་ཡོད་རེད། ད་གལ་སྲིད་རྩིས་པ་ཡིན་པ་ཡིན་ན་Tally སྦྱང་ཡ། ད་འདི་ཁོ་རང་ཁོ་རང་སློབ་སྦྱོང་ལ་དཔག་པའི་ལས་ཀ་ལ་དཔག་པའི་གི་སྦྱང་ཡ་དེ་རེད། དེ་འདྲ་ཡོད་རེད། དེ་དང་མཉམ་དུ་ང་ཚོའི་གི་ད་ལྟ་གཞོན་སྐྱེས་རྣམ་པ་གལ་སྲིད་དེང་སང་ཨོན་ལའིན་གྱི་ཐོག་ནས་ད་དྲ་རྒྱའི་ཐོག་ནས་སློབ་སྦྱོང་མང་པོ་ཅིག་སྦྱང་ཡ་ཡོད་དུས་ཙམ་པ་ལ་online courses ལབ་ཀྱི་རེད་བ། Online courses དེ་འདི་རེད། ད་སོ་སོ་གི་ད་རྗེས་མ་ད་ལས་ཀ་ག་རེ་བྱེད་མཁན་ཕྲུ་གུ་དེ་ནས་online courses ནང་ལོགས་ལ་ཨ་ནི་ཀམ་པུ་ཊར་དྲ་རྒྱའི་བརྒྱུད་ནས་མང་པོ་སྦྱང་ཡ་ཡོད་དུས་ཙམ་པ་ལ་ང་ཚོའི་གི་ད་གཞོན་སྐྱེས་ད་ལོ་འདི་ནང་ལོགས་ལ་20་ཅིག་ལ་ཨ་ནི་ང་ཚོའི་གི་online courses ག་རེ་སྦྱང་མཁན་ཕྲུ་གུ་འདུག་ད་འདི་སྦྱངས་ཚར་བའི་རྗེས་ལ་སོ་སོ་གི་ད་ལས་ཀ་རག་ཡ་ལ་ཨ་ནི་གལ་སྲིད་ད་རེ་བ་ཆེ་ཡོད་པ་ཡིན་ན་འདི་ཚོ་གི་ང་ཚོ་ཀམ་པུ་ཊར་སྦྱང་ཡས་ཀྱི་དྲ་རྒྱའི་བརྒྱུད་སྦྱང་ཡས་ལ་ང་ཚོས་ཀྱི་རིན་པ་ཕུལ་ནས་ཨ་ནི་སོ་སོ་དེ་ལ་ད་ཉི་མ་རྟག་པར་སྦྱང་ག་སླེབས་ནི་རེད། ཉི་མ་གཅིག་ལ་ཆུ་ཚོད་གཅིག་གཅིག་གཅིག་སྦྱང་ག་སླེབས་ཀྱི་དེ་འདྲས་ཀྱི་ད་ལས་ཁུངས་གཅིག་བྱས། ད་འདི་ཚང་མ་རིན་མེད་རེད། ནང་སྲིད་ལས་ཁུངས་ཀྱི་ང་ཚོ་ན་གཞོན་རོགས་སྐྱོར་ཚན་པའི་གི་ཚན་པའི་ནས་ད་དངུལ་ཕུལ་དགོས་རེད། འདི་ད་ང་ཚོ་ལས་ཁུངས་འདི་ནང་ལོགས་ཆ་ཤས་གཉིས་པ་དེ་ང་ཚོའི་གི་business hub ད་ཚོང་འབྲེལ་དང་འབྲེལ་བའི་ཐོག་ནས་རྒྱབ་སྐྱོར་བྱེད་ཡས་ཅིག་རེད་བ། འདི་ལས་ཁུངས་འདི་ཆགས་བསྡད་ཡོད་རེད། འདི་ནང་ལོགས་ཡིན་པ་ན་ང་ཚོ་གཡས་གཡོན་གྱི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཚོང་རྒྱག་མཁན་གྱི་ད་ཚོང་པ་རྣམ་པ་ལ་ད་ང་ཚོ་རམ་འདེགས་རོགས་པ་ག་རེ་བྱེད་ཐུབ་ཡོད་མེད་ཅིག་འདི་ཆགས་བསྡད་ཡོད་རེད་ཞུ་ཡིན་པ། ད་འདི་ཡིན་ན་ཚོང་པ་སོ་སོ་སོ་ལ་ད་ཚོང་པ་ཆེ་ཆུང་ཡོད་རེད། ཚོང་པ་ཆུང་བ་ཡིན་པ་ན་ཚོང་སོ་སོ་ཚོང་རྒྱབ་པའི་སྐབས་སུ་ད་དཀའ་ལས་འདྲ་མ་འདྲ་ཡོད་རེད། ཁ་ཤས་ད་མང་ཆེ་ལ་ད་སོ་སོ་གི་ད་ཚོང་དེབ་སྐྱེལ་བྱས་རེ་ཇི་སི་ཊ੍ރེ་ཤོན་དེ་འདྲ་ལ་དཀའ་ངལ་ཡོད་སྲིད་རེད། ཁ་ཤས་ཡང་ཚོང་རྒྱག་ནས་ལོ་ག་ར་ག་ལ་གང་འཚམ་འགྲོ་བ་གང་ཞིག་ལ་ཡང་ཚོང་འཕེལ་རྒྱས་ལབ་ཀྱི་རེད་བ། ཨེགས་པེན་ཤོན་དེ་འདྲ་ལ་དཀའ་ངལ་ཡོད་སྲིད་རེད། ཁ་ཤས་མར་ཀེ་ཊིང་ཁ་ཤས་པེ་ཀེ་ཇི་བྱས་ལ་ད་སོ་སོ་གི་ཅིག་སྟོན་དགོས་ཡོད་ན། ད་པེ་ཀེ་ཇི་ག་འདྲ་བྱེད་དགོས་མེད་པེ་ཀེ་ཇི་དེ་ཏག་ཏག་བྱེད་ཐུབ་ཡས་ད་དེ་རེད། ད་དེ་འདྲའི་རྣམ་གྲངས་མང་པོ་ཡོད་དུས་ཙམ་པ་ལ་དེ་འདྲའི་ལ་ང་ཚོས་ཀྱི་རོགས་རམ་བྱེད་ཐུབ་ཡས་ཅིག་ར། ཐ་ན་ང་ཚོས་དེ་འདྲའི་ལས་ཁུངས་ནང་ལོགས་ལ་གལ་སྲིད་ད་སོ་སོ་གི་ད་མར་ཀེ་ཊིང་ལབ་ཀྱི་རེད་བ། སོ་སོ་གི་ད་མི་ལ་མར་སྟོན་དགོས་རེད། ངས་ཚོང་དེ་འདྲའི་ཞུ་ཡས་ལབ་དུས་ཙམ་པ་ལ་སྒོ་བྱང་བཟོ་ཡས་དེ་འདྲའི་ཌི་ཛའིན་བྱེད་ཡས་ལས་ང་ཚོས་ཀྱི་ད་དེ་ནས་ལས་བྱེད་ཅིག་གཡར་ནས་འདི་ནང་ལོགས་ལ་ཨ་ནི་སོ་སོ་སོ་ཚོང་ད་ག་རེ་རྒྱབ་ཀྱི་ཡོད་པ་ནས་དེ་ལ་སྒོ་བྱང་ཅིག་བཟོ་རོགས་བྱེད། ཡང་མིན་ན་ཟ་ཁང་རིགས་ཡིན་པ་ན་ང་ཚོ་གི་མེ་ནུ་བཟོ་ཡས་རིགས་དེ་འདྲ་ཡོད་རེད་བ། དེ་འདྲ་བཟོ་ཡས་ད་ཚང་མ་རིན་མེད་ཐོག་ནས་བྱས། བཟོ་རོགས་བྱས་ཏེ་རིན་མེད་ཐོག་ནས་བྱས། དེ་རྗེས་ལ་ནི་སོ་སོ་གིས་ད་མར་ག་ལ་པར་སྐྲུན་ཞུ་ཡས་ད་པི་རིན་ཊིང་ལབ་རེད་བ། པི་རིན་ཊིང་བྱས་ད་དེ་ཚོ་ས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 ོ་ངོས་ནས་གནང་དགོས་རེད་བསམ་གྱི་འདུག་རེད་བ། ད་དེ་དང་འབྲེལ་བའི་ཐོག་ནས་ཚོང་དང་དེ་འདྲའི་གི་ད་ཁ་ཤས་དེ་འདྲའི་གཞོན་སྐྱེས་ནང་ལོགས་ལ་ཚོང་གསར་བ་ཅིག་རྒྱབ་དགོས་བསམ་གྱི་འདུག་ངེད་ཀྱི་འཆར་གཞི་དེ་འདྲའི་ཅིག་ཡོད། ཡིན་ནའི་ང་ག་ནས་འགོ་བཙུགས་ཀྱི་ཡོད་མེད་ཧ་གོ་གི་མི་འདུག་ལབ་པ་ཡིན་ན་དེ་འདྲའི་སྒང་ལ་ཡང་ང་ཚོས་ཀྱི་རོགས་པ་བྱེད་ཐུབ་ཡས་ཅིག་ར། ཁྱོད་རང་གི་བསམ་བློ་དེ་འདྲ་ཡིན་ན་ཨ་ནི་མར་ཀེ་ཊིང་ཨེ་ན་ལི་སིས་ལབ་ཀྱི་རེད་བ། དེ་འདྲའི་ལ་ང་ཚོས་ཀྱི་རོགས་པ་བྱེད་ཐུབ་ཡས། ད་འདི་ད་སྡེ་ཚན་གཉིས་ཡོད་ནང་སྡེ་ཚན་གཅིག་ཚོང་འདི་བྱས། སྡེ་ཚན་གཅིག་ད་ཀམ་པུ་ཊར་བེད་སྤྱོད་བཏང་ཡ་ད་དེ་འདྲའི་རིགས་དེ་ཨོན་ལའིན་གྱི་ཀོར་སི་སྦྱངས་ནས་སོ་སོ་སོ་གི་ད་ལས་རྩལ་ལབ་ཀྱི་རེད་བ། སི་ཀིལ་ཌེ་ཝེ་ལོབ་བྱས་ཡར་རྒྱས་བཏང་ཡ་དེ་འདྲའི་གི་སྡེ་ཚན་གཉིས་ཆགས་བསྡད་ཡོད་ཞུ་ཡིན་པ། དེ་དང་མཉམ་དུ་ད་ང་ཚོ་ཡིན་ནའི་ད་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་སོ་སོའི་གི་སི་ཀིལ་ལབ་ཡ་དེ་རྣམ་གྲངས་མང་པོ་ཡོད་དུས་ཙམ་པ་ལ་ད་ང་ཚོའི་གི་ཅིག་ཚོགས་ནས་ཚང་མ་དེ་ཅིག་ཤོག་རྡ་རམ་ས་ལ་ལ་ཤོག་ཅིག་མར་སྦེང་ལོར་ལ་ཤོག་ལབ་ཡ་དེ་ང་ཚོ་ཁག་པོ་ཡོད་ཆགས་དུས་ཙམ་པ་ལ་ད་ས་གནས་དེ་འདྲ་ཐག་རིང་པོ་ནས་མར་སླེབས་དགོས་རེད། མ་གི་ལ་བསྡད་ས་བཞུགས་ས་དང་ཨ་ནི་ད་ལམ་གྲོན་དང་ཆ་ཚང་བསམ་བཏང་དགོས་ཡོད་དུས་ཙམ་པ་ལ་ང་ཚོའི་གི་དེ་ནས་Skill Development Scholarship ལབ་ཅིག་ཕུལ་གི་ཡོད་པ། ལས་རིགས་སྦྱོང་བརྡར་གི་ད་སློབ་ཡོན་ཅིག་འདི་སློབ་ཡོན་འདི་ནང་ལོགས་ལ་སོ་སོ་གི་འདི་རེད། སྤྱིར་བཏང་ང་ཚོའི་གི་འདི་ནང་ལོགས་ལ་ཨེ་ཀ་ཌེ་མིག་ལབ་ཀྱི་རེད་བ། ཌིག་རི་དང་འབྲེལ་བའི་ཐོག་ནས་ང་ཚོས་སི་ཀོ་ལར་ཤིབ་འདི་ནང་ལོགས་སློབ་ཡོན་ཕུལ་གི་མེད་ཞུ་ཡ་ཡིན་པ། ཨ་ནི་དེ་འདི་མང་ང་དེ་འདི་རེད། ད་སོ་སོ་གི་ལས་ཀ་བྱེད་བསྡད་ཡོད་ནི་རེད། ད་གལ་སྲིད་ད་ང་ལས་ཀ་གསར་བ་ཅིག་འགོ་བརྩམས་ཀྱི་ཡང་མིན་ན་ང་ཅིག་ང་རང་གི་ལས་ཀ་རག་ཡ་ལ་ད་གོ་སྐབས་ཆེན་པོ་ཡོང་བའི་དོན་དག་ལ་ཨ་ནི་སི་ཀིལ་ཌེ་ཝེ་ལོབ་བྱེད་ཀྱི་ཡིན། ང་འདི་སོང་ཙང་ང་དེ་འདྲ་ཅིག་སྦྱང་མཁན་འགྲོ་གི་འདུག་ཟེར་བ། སྦྱང་ཡ་འདི་སོ་སོ་གི་དུས་ཚོད་ལ་སྟབས་བསྟུན། སོ་སོ་ག་བ་ག་བ་སྦྱང་མཁན་འགྲོ་གི་ཡོད་མེད། སོ་སོ་ནང་གི་གཡས་གཡོན་ལ་སྦྱང་གི་ཡིན་ཟེར་བ། དཔེར་ན་ཆ་བཞག་ན་བསོད་ནམས་གླིང་ཡིན་པ་ཡིན་ན་བསོད་ནམས་གླིང་གི་གཡས་གཡོན་ལ་ང་ཚོ་གི་ད་གལ་སྲིད་མི་གཅིག་གིས་ད་གློག་དང་འབྲེལ་བའི་ཐོག་ནས་ཅིག་སྦྱང་མཁན་འགྲོ་གི་ཡོད་ན་ད་དཔེ་མཚོན་ཞུས་པ་ཡིན་ན་ད་འདི་ས་མ་ནས་མ་ལྡེ་ར་ལྡུན་དང་ལྡི་ལི་དང་དེ་འདྲ་ལ་འགྲོ་མ་དགོས་བྱས་ད་དེ་བ་གླེ་གི་གཡས་གཡོན་དེ་བ་ལ་ཡོད་པ་ཡིན་ན་ཨ་ནི་ང་ཚོ་ལ་འདི་རང་དགོས་རེད། ས་གནས་འགོ་འཛིན་གྱི་རྒྱབ་གཉེར་གྱི་མཉམ་དུ། གླེ་གི་གཡས་གཡོན་ལ་ཨ་ནི་གློག་སྦྱང་ས་ཅིག་འདུག་ཟེར་བ། གློག་སྦྱང་ས་དེ་ནང་ལོགས་ལ་ཨ་ནི་ང་ཟླ་བ་3་སྦྱང་གི་ཡིན། འདི་སྦྱང་བ་ཡིན་ན་ང་རང་གི་འཚོ་བ་དང་རྗེས་མ་སོ་སོ་རྐང་པའང་ལངས་ཐུབ་ཡ་ལ་འདི་ཡོང་ས་རེད་ཟེར་བ། རེ་བ་ཆེན་པོ་འདུག་འདི་ཡིན་དུས་ཙམ་པ་ལ་ཟླ་བ་3་སྦྱང་ཡ་ལ་ཨ་ནི་སྒོར་མོ་འདི་གམ་འདི་གམ་ཞིག་གནས་ཀྱི་འདུག་ཟེར་བ། དགོས་འདུག་འདི་ང་ཚོ་ལ་སི་ཀོ་ལར་ཤིབ་གནང་རོགས་བྱེད་ཟེར། ད་སློབ་ཡོན་གནང་རོགས་བྱེད་ཟེར་ཞུ་བ་ཡིན་ན་ང་ཚོ་མ་ནས་ཨ་ནི་དྲི་རྩད་ཁ་ཤས་ཤིག་བཏང་ནས་ཨ་ནི་ང་ཚོས་སི་ཀོ་ལར་ཤིབ་ཕུལ་བ་བྱས། ད་སོ་སོ་ད་ཉི་མ་རྟག་པར་འདི་གཡས་གཡོན་ལ་འགྲོ་ཡ་དེ་སྦྱང་ག་འགྲོ་ཡ་དེ་རེད་ཞུ་ཡ་ཡིན་པ། ད་ལྟ་རྣམ་པ་གསུམ་ད་བདུན་ཕྲག་གཅིག་ཟིན་རིང་ལ་ཨ་ནི་ལ་དྭགས་ལ་འདུག་ཕེབས། ཨ་ནི་ཟབ་སྦྱོང་དང་ཨ་ནི་ལས་གཞི་ངོ་སྤྲོད་འདུག་གནང་ཡོད་རེད། དེའི་སྐབས་ལ་ད་གཞོན་སྐྱེས་རེད། ཨ་ནི་ལས་བྱེད་རེད། ཁོང་ཚོས་ཀྱི་ད་ཅིག་གི་ལས་གཞི་དེའི་དགོས་མཁོ་གང་ཞིག་གི་གཟིགས་ཡོད་ན། ལགས་སོ། ད་ད་རིང་ང་ཚོ་དེ་འབྱོར་ནས་བྱས་ནས་ད་ལས་ཀྱི་སྣེ་མོ་བ་མང་པོ་མཇལ་བྱུང་སོང་། དཔེར་ན་ཆ་བཞག་ན་ད་བོད་ཁྱིམ་གྱི་སློབ་སྤྱི་རེད། ཨ་ནི་ རྒན་ལགས་རྣམ་པ་རེད། དེ་ནས་ཤེས་ཡོན་སློབ་སྟོན་པ་ད་ལྟ་ཀའུན་སི་ལར་རེད། དེ་ནང་བཞིན་གྱི་ད་ལྟ་ཨ་ནི་སྤྱི་མི་བརྒྱ་དཔོན་རྣམ་པ་ཆ་ཚང་མཉམ་དུ་མཇལ་བྱུང་སོང་། དེ་ནང་བཞིན་གྱི་མཉམ་འབྲེལ་མཉམ་དུ་མཇལ་བྱུང་སོང་། དེ་ནས་ཚོང་རིག་གི་སྡེ་ཚན་གྱི་ཁོ་རང་ཚོ་འདི་འདུག་བ། ཁ་ས་ཚོང་པའི་ལྷན་ཚོགས་ཀྱི་ཚོགས་གཙོ་མཉམ་དུ་མཇལ་བྱུང་སོང་། ད་འདི་དང་མཉམ་དུ་ད་ལྟ་རྒྱ་གར་གྱི་ད་ལྟ་DRDO་ལབ་ཀྱི་རེད་བ། རྒྱ་གར་གཞུང་གི་ལས་ཁུངས་དེ་འདྲ་རེད། དེ་ནང་བཞིན་གྱི་ད་གཡས་གཡོན་གྱི་ཀམ་པུ་ཊར་སྡེ་ཚན་ཀམ་པུ་ཊར་བསླབ་མཁན་གྱི་ཚོགས་པ་དེ་འདྲ་རེད། དེ་མང་པོ་ཞེ་པོ་ཅིག་མཇལ་སོང་། ཚང་མས་ཀྱི་ད་ལས་ཁུངས་དེ་གང་མགྱོགས་མགྱོགས་བཙུགས་ན་ཨ་ནི་ཁ་ས་ད་ཚང་མ་ལ་ཕན་ཐོགས་ཆེན་པོ་བྱུང་ས་ཟེར་ལབ་ནས་ཨ་ནི་ང་ཚོ་ལ་དེ་འདྲའི་འབྲེལ་བ་བྱུང་ཟེར་བ། ཨ་ནི་ང་ཚོའི་ངོས་ནས་ད་ས་གནས་ང་ཚོ་དྷ་རམ་ས་ལ་ནས་ད་དེ་སླེབས་ནས་སྤྱིར་བཏང་གནས་སྟངས་མགོ་ཚོས་ཡ་འདྲ་བོ་དེ་ང་ཚོ་གལ་ཆེན་པོ་འདྲ་བོ་བྱས། དེ་དང་མཉམ་དུ་ཨ་ནི་ང་ཚོ་མ་གིའི་དྷ་རམ་ས་ལ་ལ་བསྡད་ནས་ཨ་ནི་འཆར་གཞི་འདྲ་འདི་བཏིང་བ་ཡིན་ན་ཡང་མཚམས་མཚམས་སྡེ་བ་ལ་ཏག་ཏག་མ་བསྡད་མཁན་དེ་འདྲ་མ་ཡོང་བའི་དོན་དག་ལ་ང་ཚོ་དེ་ནས་ཡ་ཐད་ཀར་ཡ་བཅར་ནས་ཨ་ནི་མི་ཚང་མ་མཉམ་དུ་ད་གཡས་གཡོན་གྱི་ད་ལས་ཀྱི་སྣེ་མོ་བ་རེད། དེ་འདྲ་ཆ་ཚང་མཉམ་དུ་གཞོན་སྐྱེས་མཉམ་དུ་སྐད་ཆ་བཤད་ཡས་ཀྱི་གོ་སྐབས་དང་ཨ་ནི་ཚང་མ་མཉམ་དུ་ཕྱིན་ནས་ཨ་ནི་ང་ཚོའི་གི་རྗེས་མ་འཆར་གཞི་སྒྲིག་ཡས་ལ་ང་ཚོའི་གི་ཁྱད་པར་ཆེན་པོ་ཅིག་ཆགས་ཀྱི་འདུག་སོང་ཙང་ཨ་ནི་ག་ལ་གང་འཚམ་ང་ཚོའི་གི་ད་ཁོ་རང་ཚོ་གི་འདོད་པ་ཆེན་པོ་འདྲ་བོ་བཏོན་སོང་བསམ་གྱི་འདུག་རེད་བ། དེ་འདྲ་བོ་ཅིག་ལགས་སོ། ལགས་སོ། ཐུགས་རྗེ་གནང་། ངས་དྲི་བ་ཞུ་ཡས་ད་རང་ཡིན། ཨ་ནི་ཁྱེད་ལགས་ཀྱིས་དམིགས་བསལ་འདི་ག་ལ་ཁ་སྣོན་དང་སྣོན་པ་རྒྱག་དགོས་ཀྱི་ཡོད་ན། ཡ་ལགས་སོ། ད་མཐའ་དོན་དེ་ཞུ་ཡས་དེ་ལ་ད་ང་ཚོ་གཞོན་སྐྱེས་རྣམ་པས་ཀྱི་ད་བདེ་སྡུག་རིགས་དང་ག་རེ་ཡོད་པ་ཡིན་ནའི་ད་ང་ཚོ་དེ་ལ་ལས་ཁུངས་ཡོད་པ་དེ་ལ་ཨ་ནི་ངེས་པར་དུ་ང་ཚོ་བསོད་ནམས་གླིང་གི་གཞོན་སྐྱེས་རྣམ་པ་བཅར་རོགས་ཞེས་ཞུ་ཡ་ཡིན་པ། དེ་ལ་ད་གལ་སྲིད་ང་ཚོས་དེ་ནས་མཐུན་འགྱུར་གནང་ཡ་ཡོད་ནའི་རེད། ཨ་ནི་མེད་ནའི་རེད། ཡིན་ནའི་ང་ཚོས་དེ་བར་ལ་གོ་བསྡུར་བྱས་སྦྱང་བཤད་བྱས་ནས་ཨ་ནི་ཡང་རྗེས་མ་ང་ཚོས་ཀྱི་མ་འོངས་པ་ཨ་ནི་ལས་གཞི་གསར་བ་དེ་འདྲ་སྤེལ་དགོས་ཡ་དང་དེ་འདྲས་ཀྱི་ཡང་བསམ་བློ་གསར་བ་ཅིག་རྙེད་ས་རེད། སོང་ཙང་ང་ཚོ་གཞོན་སྐྱེས་རྣམ་པས་ཀྱི་ད་དོགས་འདྲི་དང་བསམ་ཚུལ་ག་རེ་ཡོད་པ་ཡིན་ནའི་རེད། ད་ང་ཚོ་དེ་ལ་ལས་ཁུངས་བཅར་རོགས་བྱེད་རེད་པ། ཨ་ནི་ཁོ་རང་ཚོ་མཉམ་དུ་འབྲེལ་བ་གནང་རོགས་བྱེད། དེ་འདྲས་ཀྱི་བསམ་ཚུལ་ལ་དཔག་པའི་ང་ཚོས་དེ་ནས་ང་ཚོའི་གི་ལས་གཞི་མ་འཆར་འགོད་བྱེད་དུས་ཙམ་པ་ལ་པི་ལ་ནིང་བྱེད་དུས་ཙམ་པ་ལ་ཨ་ནི་གཞོན་སྐྱེས་རང་གི་བསམ་བློ་བཏང་རྒྱུ་གི་དེ་འདྲ་ཡ་ཅིག་སླེབས་དུས་ཙམ་པ་ལ་ཨ་ནི་ང་ཚོའི་གི་འཆར་གཞི་བཏིང་ཡས་ལ་ཁྱད་པར་ཤུགས་ཆེན་པོ་འགྲོ་གི་འདུག་རེད་པ། སོང་ཙང་ཨ་ནི་བསོད་ནམས་གླིང་ང་ཚོ་དེ་ལས་ཁུངས་གཉིས་བཙུགས་ཚར་བའི་རྗེས་ལ་གཞོན་སྐྱེས་རེད། གཞོན་སྐྱེས་རྣམ་པའི་གི་ཕ་མ་རེད། ཨ་ནི་སུ་ཡིན་ནའི་སློབ་ཕྲུག་རེད། ཨ་ནི་མཐོ་རིམ་སློབ་གྲྭ་ཐོན་ཡིན་ནའི་རེད། ལས་མེད་ཡིན་པ་ཡིན་ནའི་རེད། ལས་ཀ་མེད་པ་ཅིག་ཡིན་པ་ཡིན་ནའི་རེད། སུ་ཡིན་ནའི་ཨ་ནི་ང་ཚོའི་གི་ལས་ཁུངས་གཉིས་ལ་འབྲེལ་བ་གནང་རོགས་བྱེད་ཞུ་ཡ་ཡིན་པ། ད་ག་རང་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། འདི་ག་ཅིག་གལ་ཆེན་པོ་ཆགས་ཡོད་ན། ང་རང་ཚོའི་གཞོན་སྐྱེས་མང་པོ་ཅིག་ད་ལས་ཀ་མེད་སྐྱོ་འགྲོ་ལྷག་བསྡད་ཡོད་རེད། ཡང་ན་སོ་སོ་ལ་སི་ཀིལ་སི་ང་ཚོ་ཏག་ཏག་མ་འདང་བྱེད་དུས། ཨ་ནི་དེ་ས་གནས་རང་ལ་ང་རང་ཚོ་ལ་ཨོ་ཕིས་ཅིག་བཙུགས་བྱས། ད་དེ་ན་ང་རང་ཚོ་གི་ད་སི་ཀིལ་སི་སྤྲད་ཡ་ཡིན་ན་རེད། ད་སི་ཀིལ་སི་གཅིག་པུ་མིན་པ་བྱས་ད་གལ་སྲིད་རང་ཚོང་རྒྱག་གི་ཡོད་ན། ཨ་ནི་ཨོན་ཊར་པི་རི་ནར་འགྲོ་བྱེད་ཡ་ཡིན་ན། ཨ་ནི་བི་ཛི་ནེ་སི་ཁ་ཤས་སཔ་པོར་ཊི་སྤྲད་ཡ་ཡིན་ན་རེད། ཨིན་ཁུ་བེ་ཤན་སེན་ཊར་འགྲོ་དེ་བཙུགས་ཡ་རེད་ཤག་ད་དེ་ངས་གོ་སྐབས་ཡག་པོ་བསམ་གི་འདུག་ལགས། ད་ལྟ་ལས་གཞི་འདི་ནམ་རྒྱུན་ད་ནང་སྲིད་ལས་ཁུངས་ནས་ལས་གཞི་མང་པོ་ཞིག་སླེབས་བསྡད་ཡོད་རེད། ད་རིང་ལས་གཞི་འདི་དམིགས་བསལ་ཅིག་ག་རེ་ཟེར་གྱི་ཡོད་ན། ད་རིང་ལ་ཅིག་དམིགས་བསལ་ད་གཞན་དང་ནམ་རྒྱུན་དང་གཞན་དང་མ་འདྲ་གི་ཨ་ནི་དམིགས་བསལ་ག་རེ་ཟེར་གྱི་ཡོད་ན། ལགས། ད་ད་ལྟ་ལས་གཞི་འདི་ད་ང་རང་ཚོ་ད་ནང་སྲིད་གཅིག་པོ་མ་རེད། ད་ལྷན་ཁང་མང་པོ་ཡོད་ར། ཡ་ད་མང་པོ་ཅིག་ཡོད་ཆགས་བསྡད་ཡོད་ན། ཨ་ནི་ད་ནང་སྲིད་འདྲ་བོ་ཆ་བཞག་ན་ནམ་རྒྱུན་ན་སོ་སོ་གཞིས་ཆགས་ཁག་གི་ཨ་ནི་ཁོ་རང་ཚོ་ཚན་པ་ཚན་པ་ཡོད་ར། དཔེར་ན་ཆ་བཞག་ན་ལྷོ་ཕྱོགས་ཡིན་ན་ལྷོ་ཕྱོགས། ནུབ་ཕྱོགས་ཡིན་ན་ནུབ་ཕྱོགས། ཨ་ནི་ཤར་ནུབ་ཡིན་ན་ཡང་ཤར་ནུབ་ལ་ནི་རེ་ཡོད་ར། ད་ད་ལྟ་དེ་གཞོན་སྐྱེས་རང་གི་ཆེད་དུ་ཅིག་བཙུགས་ཡོད་ར། ད་གཞོན་སྐྱེས་དེ་ད་ང་རང་ཚོ་ཅིག་བསམ་བློ་བཏང་དུས་མ་འོངས་པ་རྒྱལ་ཁབ་ད་འདི་བྱེད་མཁན་ར། འཛིན་སྐྱོང་བྱེད་མཁན་ཡིན་ན་རེད། སྲུང་སྐྱོབ་བྱེད་མཁན་ཡིན་ན་རེད། ད་མུ་མཐུད་མཁན་ཅིག་རེད་དུས་ཡོད། ད་དེ་གི་ཆེད་དུ་ལ་ང་ཚོ་ཚན་པ་བཙུགས་ཡ་ཞོར་ང་དངོས་གནས་གལ་ཆེན་པོ་ཚོར་གི་འདུག་ར། ཡ་ཨ་ནི་དམིགས་བསལ་ཞིག་རེད་བསམ་གི་འདུག་ར། ད་རེས་དེ་ན་གཞོན་རོགས་སྐྱོར་ཚན་པས་ཨ་ནི་འདུག་དེ་གཞོན་སྐྱེས་ལ་དྭགས་བསོད་ནམས་གླིང་གི་གཞོན་སྐྱེས་ཚང་མ་འདུག་སྐོང་ཚོགས་གནང་། ཨ་ནི་དེ་ཁོ་རང་གི་ལས་གཞི་ཚང་མ་ངོ་སྤྲོད་བྱས། ཨ་ནི་ལས་གཞི་ངོ་སྤྲོད་བྱས་པ་མ་ཟད། ཨ་ནི་མ་འོངས་པ་ཨ་ནི་སོ་སོ་གི་འཆར་གཞི་བཏིང་ཡ་དང་དེ་ག་རེ་གང་ཁོ་ཚོ་འདུག་ཨིན་ཕོར་མེ་ཤན་དཔེ་ཡག་པོ་སྤྲད་སོང་། ཨ་ནི་དེ་ང་ཚོ་ད་ལྟ་དེ་འདུག་བཅར་བ་ཡིན། ཕན་ཐོགས་དཔེ་བྱུང་སོང་། ཐུགས་རྗེ་གནང་། ལགས་སོ། ཨ་ནི་ད་ལྟ་ན་གཞོན་ད་ག་འདྲའི་འདྲ་བོ་ཅིག་ལ་འདི་ལས་གཞི་འདི་ཕན་ཐོགས་ཟེར་གྱི་ཡོད་ན། ད་ན་གཞོན་ང་ཚོ་དམིགས་བསལ་ན་གཞོན་ལ་ཡ་གཅིག་གི་ཕ་ལོག་རེད། ལས་མེད་བྱས་རེད་བ། ཨ་ནི་སོ་སོ་ལས་ཀ་མ་འོངས་པ་ལ་ལས་ཀ་འདི་བྱེད་ཀྱི་ཡིན་བསམ་གྱི་ཡོད་ན། འདི་ཚོ་ལ་ཨ་ནི་ཁོ་ཚོ་གི་ཁ་ལོག་རེད། ཀོར་སི་དང་ཨ་ནི་སྦྱོང་བརྡར་འདྲ་མིན་སྣ་ཚོགས་ཅིག་ལ་ཁོ་ཚོ་གི་རོགས་པ་བྱེད་ཡ་གི་ཨ་ནི་འཆར་གཞི་དང་འདུག་སེ་ལས་འཆར་འདུག་སེ། ཨ་ནི་འདི་ཚོ་ད་ལྟ་དེ་ལ་ཨ་ནི་ཁོ་ཚོ་རེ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 ་ཅིག་ངོ་སྤྲོད་བྱས་སོང་། ཨ་ནི་ཡང་མ་འོངས་པའི་ཅིག་གི་གཞིས་ཆགས་གཞན་པ་དེ་ཚོ་གི་འདི་སྒང་ལ་ཅིག་བྱས་བཞག་རྒྱུ་དེ་ཚོ་ཅིག་མིག་ལྟོས་འདྲ་བོ་ཅིག་བཞག་བྱས་ནས། ཨ་ནི་འདུག་སེ་དམིགས་བསལ་གྱི་ད་ན་གཞོན་རེད་ཤག་ཡིན་ན་ན་གཞོན་མིན་པ་བྱས་ནས་ཡང་དགེ་རྒན་ལས་བྱེད་སོ་སོ་གི་ལས་ཀ་བྱེད་ཀྱི་བྱེད་ཀྱི་ཨ་ནི་སི་ཀིལ་ཡང་ཨབ་གྲེཌ་བྱེད་ཡ་གི་འཆར་གཞི་དང་འདི་འདྲ་ཡོད་པ་ཡིན་ན། ཨ་ནི་དེ་ཚོ་ལ་ཡང་དེ་འདུག་སེ་ལ་ཡིན་པ།